带来全国各族青少年和亿万革命群众的心愿。 1951ལོའི་ཟླ་བ་ལྔ་པའི་ཚེས་23ཉིན། པེ་ཅིང་ལ་བོད་ཀྱི་ལོ་རྒྱུས་ལ་ཁ་ལོ་བསྒྱུར་བའི་དོན་ཚན་17གྱི་ཆིངས་ཡིག་ཟེར་བ་དེར་བོད་རྒྱའི་སྐུ་ཚབ་ཀྱི་མཚན་རྟགས་བཀོད་ཡོད། འདི་ནི་བོད་གཞུང་དགའ་ལྡན་ཕོ་བྲང་དང་བོད་མིའི་རང་དབང་གི་གནས་བབ་ཤོར་བ་དང་། རྒྱ་ནག་གིས་བོད་བཙན་བཟུང་བྱས་པའི་ལོ་རྒྱུས་ཀྱི་དཔང་རྟགས་ཤིག་ཆགས་ཡོད། རང་དབང་ཅི་ཡང་མེད་པའི་ཐོག་ནས་བཙན་དབང་ཐོག་ནས་བཞག་པའི་ད་ཡིག་ཆ་ཆགས་བསྡད་ཡོད་རེད། ད་སྔ་རྗེས་ཐེངས་གསུམ་ཐོག་ནས་ཨ་ནི་དོན་ཚན་17དེ་རྩིས་མེད་ཕྱིན་པ་རེད། 1950ཐམ་པ་ལོར་རྒྱ་ནག་གིས་བོད་ལ་དཔུང་འཇུག་བྱས་ཏེ། ཆབ་མདོར་དྲག་པོའི་བཙན་བཟུང་གིས་བོད་དམག་ཕམ་པའི་རྗེས། སྐུ་ན་ཕྲ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གིས་དམག་དོན་གནོན་ཤུགས་སྤྲད་པ་དང་། བོད་ཀྱི་སྐུ་ཚབ་ཚོགས་པར་བཙན་དབང་གིས་ཆིངས་ཡིག་ལ་མཚན་རྟགས་བཀོད་བཅུག་ཡོད། བྱས་ཏེ་བྱེད་བཞིན་པའི་སྐབས་ལ་རྒྱ་ནག་གིས་ཨ་ནི་དམག་དཔུང་བོད་ནང་བཏང་དང་བཏང་བཞིན་པ་དང་། ཨ་ནི་སྐབས་དེ་དུས་གྲོས་མོལ་སྐུ་ཚབ་ཚོས་ཨ་ནི་ད་ལྟ་བོད་ལ་བཏང་པའི་དེ་གའི་མཚམས་བཞག་རོགས་བྱེད་ཟེར་ལབ་ཡོད་རེད། དེ་ལས་བཞག་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་གྲོས་མོལ་སྐུ་ཚབ་ཚོགས་པ་ད་དང་པ་དེ་ཞི་བའི་བཅིངས་འགྲོལ་སྐོར་དྲག་པོའི་བཙན་འཛུལ་སྐོར་དང་པ་དེ་ལས་མེད་དུས་ཙམ་པ་ཨ་ནི་ད་ཞི་བའི་དེ་མ་བདམས་རང་ད་བྱས་ཙང་གི་དེ་འདྲའི་གི་གནས་སྟངས་ཀྱི་ཛ་དྲག་གི་གནས་སྟངས་ཐོག་ནས་ད་ཅིག་བོད་པའི་སྐུ་ཚབ་ཚོས་ཨ་ནི་ཅིག་བོད་མི་མང་པོ་ཅིག་གི་སྲོག་ལ་ཉེན་ཁ་མ་ཡོང་དང་སྲོག་ལ་དེ་མ་བྱུང་ཡ་ཆེད་དུ་ད་རྒྱ་ནག་གཞུང་གིས་ད་མི་ག་སོགས་ར་ཁོ་རང་ཚོའི་འཆར་གཞི་དང་ཁོ་རང་ཚོའི་དེ་ཞེས་པ་ནང་བཞིན་ཨ་ནི་གྲོས་མོལ་ཚོགས་པའི་ད་སྐུ་ཚབ་རྣམ་པ་ཚོས་སྒེར་གྱི་ཐོག་ནས་འདུག་སེ་མིང་རྟགས་བཀོད་བཞག་པ་རེད་པ། གྲོས་མཐུན་འདིའི་ནང་བོད་ཀྱི་ཆོས་ལུགས་དང་ཆབ་སྲིད་ལམ་ལུགས་ལ་འགྱུར་བ་གཏོང་རྒྱུ་མིན་པའི་ཁས་ལེན་བྱས་ཡོད་ཀྱང་། བོད་ཀྱི་ཕྱི་འབྲེལ་དང་དམག་དོན་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་ལ་རྩིས་སྤྲོད་དགོས་པ་བཟོས་ཡོད་པ་མ་ཟད། ལྷག་པར་དུ་བོད་ཀྱི་སྐུ་ཚབ་ཀྱི་ཐམ་ཀ་ཡང་རྫུན་མ་བཟོས་ཏེ་མཚན་རྟགས་བཀོད་ཡོད། དེ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་བསམ་ཕོ་བསྟན་འཛིན་དོན་གྲུབ་ཀྱིས་དོ་བདག་རང་གིས་བྲིས་པའི་མིང་དང་ལས་དམ་བཀོད་པའི་དག་ཆ་དེ་བེར་ཏག་ཏག་བསྡད་ཡོད་མ་རེད། འདི་མངོན་གསལ་དོད་པོས་རྫུན་མ་བཟོས་པ་རེད། ལྷག་པར་དུ་བོད་ཀྱི་སྐུ་ཚབ་ཚོས་ཨ་ནི་ལས་དམ་དེ་ག་རྒྱ་ནག་ནས་བཟོས་པ་རེད། བོད་ས་གནས་སྲིད་གཞུང་གི་ཐམ་ཀ་དེ་རྫུན་མ་རེད་ཤག་འདི་རེད་པས། ང་ཕོད་ཕ་གིའི་འོག་ལ་ཡོད་དུས་ཙམ་པ་བཀའ་གསལ་པོ་ཞེ་པོ་ཞིག་གནང་བ་རེད། ག་རེ་གནང་བ་རེད་ཟེར་ན། ད་ལྟ་བཏོན་པའི་དམ་ཕྲུག་གི་གནད་དོན་ལ་ཆ་བཞག་ན་དོན་དངོས་ནི་དེ་འདྲ་རེད། གྲོས་མཐུན་འཇོག་སྐབས་སྒེར་གྱི་མིང་རྟགས་དང་དམ་ཕྲུག་ཕབ་དགོས་པར་བརྟེན། ཕྱོགས་གཉིས་ཀྱི་སྐུ་ཚབ་སོ་སོས་ཐམ་ཀ་བཟོས་ནས་གྲོས་མོལ་ཐོག་ཕབ་པ་རེད། དེ་ན་གསལ་པོ་ཞེ་པོ་ཞིག་ཨ་ནི་ཕྱོགས་གཉིས་ཀྱི་སྒེར་གྱི་ཐམ་ཀ་ཕབ་དགོས་དུས། ཨ་ནི་ག་རེ་ཟེར་ན་འདིའི་ཐོག་ནས་ཟེར་ན་ད་སྒེར་གྱི་ཐམ་ཀ་ཡིན་པ་གསལ་པོ་ཞེ་པོ་ཅིག་ལ་གཞུང་གི་ཐམ་ཀ་མ་ཡིན་པ། རྩིས་མེད་ཕྱིན་ནས་ཁྲིམས་ཀྱི་གནས་སྟངས་ཐོག་ནས་བཤད་པ་ཡིན་ན། དེ་ནི་བོད་ཀྱི་ཁྲིམས་ཀྱི་གནས་སྟངས་དེ་དོན་ཚན་17མ་བཞག་གོང་གི་1951གི་གོང་གི་རང་བཙན་གྱི་གནས་བབ་དེའི་ཐོག་ལ་ཡ་བསྡད་བསྡད་ཡོད་རེད། ད་ང་ཚོ་རྩོད་པ་རྒྱག་སའི་གི་གཞི་རྩ་རུ་ཡོད་ན་མེད་ན་གཅིག་དེ་བྱས། གཉིས་ནས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་རྒྱུན་ད་ལྟ་ང་ཚོ་བཙན་བྱོལ་ལ་ཡ་གནས་བསྡད་པ་དེ་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་དེ་རྒྱུན་དེ་ནི་མུ་མཐུད་ནས་གནས་སྟངས་དེ་ཡང་དེ་འདྲ་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཆིངས་ཡིག་འདི་ནི་བོད་ཞི་བའི་བཅིངས་འགྲོལ་ཟེར་བའི་འོག་བོད་མི་མང་ལ་རང་དབང་ཐོབ་པའི་གྲོས་མཐུན་ཞིག་ཏུ་དྲིལ་བསྒྲགས་བྱས་ཏེ། ལོ་ལྟར་བོད་ནང་དྲན་གསོའི་བྱེད་སྒོ་མང་དག་ཅིག་སྤེལ་ནས་ཡོད་ཀྱང་། བོད་པ་དང་བཙན་བྱོལ་སྤྱི་ཚོགས་ནང་འདི་ནི་བཙན་དབང་འོག་བཞག་དགོས་བྱུང་བ་དང་། ཚད་ལྡན་གྱི་གྲོས་མཐུན་ཞིག་མིན་པར་ངོས་འཛིན་བྱེད་ཀྱི་ཡོད། བོད་གཞུང་སྐྱབས་མགོན་རིན་པོ་ཆེ་གིས་དོན་ཚན་17སྐོར་གསན་དུས་ཧང་སང་ད་དེ་འདྲ་དེ་ག་འདྲ་ཡིན་འདུག་དགོངས་པ་རེད་པ། ད་ཡིན་ནའི་ང་ཕོད་ལ་སོགས་པ་ལྷ་སར་ཕེབས་ནས་དེ་ནི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ནང་ལ་ཡ་བྱུང་ལུགས་བྱུང་སྟངས་དེ་གའི་གསལ་བཤད་གནང་ནས་ཨ་ནི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱི་ངོས་ནས་ད་གནས་སྟངས་དེ་འདྲའི་འོག་ལ་ད་དེ་ལས་ལྷག་གི་གནང་སྟངས་མི་འདུག་གཅིག་ནས་ངོས་འཛིན་དེ་གནང་། ཡིན་ནའི་གཉིས་ནས་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་དེ་ག་འདྲ་རེད། ད་ག་ནང་བཞིན་དོན་ཚན་17གྱི་ཁྱབ་ཁོངས་དཔེར་ན་དེ་ནང་ལ་ཡ་ཁམས་དང་ཨ་མདོའི་ས་ཆ་དེ་ཚོ་ཚུད་ཀྱི་རེད་ཚུད་ཀྱི་མ་རེད། གསུམ་པ་དེ་ལ་བོད་ལ་ཡ་དམག་མི་གྲངས་ཀ་ག་ཚད་བཞག་གི་རེད། དེ་འདྲའི་ཐོག་ལ་ཡ་དོགས་གནད་བཏོན་ནས་དེ་ཚོའི་ཐོག་ལ་གསལ་བཤད་མ་བྱུང་བར་ལ་བོད་པའི་ངོས་ནས་དེ་ལ་ཡ་མོས་མཐུན་གྱི་ཨ་ནི་ཏར་བཏང་གི་མིན་ཟེར་ནས་ངོས་འཛིན་དེ་འདྲ་གནང་བ་རེད། ད་གང་ལྟར་བོད་པའི་ཐོག་ལ་རང་དབང་ཅི་ཡང་མེད་པའི་ཐོག་ནས་བཙན་དབང་ཐོག་ནས་བཞག་པའི་ད་ཡིག་ཆ་ཆགས་བསྡད་ཡོད་རེད། རྒྱ་ནག་གིས་དོན་ཚན་17གྱི་ཆིངས་ཡིག་བཞག་པའི་རྗེས་སུ། ཁས་ལེན་བྱས་པ་ཁག་རྩིས་མེད་རྡོག་རོལ་བཏང་སྟེ། བོད་ཀྱི་ཆོས་ལུགས་དང་རིག་གཞུང་གཏོར་བཤིག་དང་། གང་ཅིའི་རང་དབང་ཤོར་ནས། མཐར། 1959ལོར། རྒྱལ་ས་ལྷ་སར་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཞབས་སོར་འཁོད་མ་ཐག་དོན་ཚན་17འདི་རྩིས་མེད་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་སྤེལ་གནང་ཡོད། བོད་ལ་ཡོད་པའི་རྒྱ་མིའི་སྐུ་ཚབ་ནས། ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་མཐུན་གྱི་བསམ་འཆར་བརྗོད་པར་བརྟེན། སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། བོད་གཞུང་དགའ་ལྡན་ཕོ་བྲང་བསྡུ་གསོག་བརྒྱབ་པ་ཡིན་ཟེར་བསྒྲགས་བྱེད་དུས། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གཡུལ་རྒྱལ་ལྷུན་རྩེ་རྫོང་ལ་ཡ་དེ་ནས་བོད་གཞུང་འཕྲལ་སེལ་གྱི་བོད་གཞུང་ད་ད་ལྟའི་བོད་གཞུང་འདི་གསར་འཛུགས་ཀྱི་གསལ་བསྒྲགས་གནང་། དེ་དང་མཉམ་དུ་དོན་ཚན་17་ངོས་ལེན་མེད་པའི་གི་གསལ་བསྒྲགས་དང་པོ་དེ་བོད་ཀྱི་ས་ཐོག་ནས་གནང་བ་རེད། དེ་ནས་གཉིས་པ་དེ་རྒྱ་གར་ས་ཐོག་ཏི་སི་པུར། གསུམ་པ་དེ་མ་སུ་རི། དེ་བྱས་ནས་ད་གང་ལྟར་སྔ་རྗེས་ཐེངས་གསུམ་ཐོག་ནས་ཨ་ནི་དོན་ཚན་17་དེ་རྩིས་མེད་ཕྱིན་པ་རེད། དོན་ཚན་17་ནི་རྒྱ་ནག་གིས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བ་ལག་བསྟར་བྱས་པ་ཐོག་མ་དེ་ཆགས་ཤིང་། 1997་ལོར་ཧོང་ཀོང་ནང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ལག་བསྟར་བྱས་པ་བརྗོད་ཀྱི་ཡོད་ཀྱང་། 1951་ལོར་བོད་རྒྱའི་དོན་ཚན་17་འདི་ཡིད་ཆེས་བྱེད་མི་རུང་བའི་དཔང་རྟགས་དང་པོ་དེ་རེད་དམ། བསླབ་བྱ་ལེན་ཡག་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་དང་མཉམ་དུ་གྲོས་ཆོད་འདྲ་བོ་གྲོས་མཐུན་འདྲ་བོ་ག་རེ་བཞག་པ་ཡིན་ནའི་འདི་ལ་ཡ་རྒྱལ་སྤྱིའི་ཁྲིམས་དང་ཨ་ནི་ཅིག་བར་འདུམ་བྱེད་མཁན་གྱི་རྒྱལ་ཁབ་གཞན་དག་ཅིག་གི་འགན་ལེན་གྱི་ཐོག་ནས་ལག་ལེན་མཐར་ཕྱིན་པ་བསྟར་ཡག་གི་ཅིག་གདེང་ཚོད་ཅིག་མ་སླེབས་ན། ཨ་ནི་དཔེར་ན་བོད་ལ་ཡ་སྔོན་མ་ཁས་ལེན་ཡག་པོ་མང་པོ་བྱས། ཨ་ནི་རྗེས་ལ་ཡ་དེ་འགན་འཁུར་མེད་པ་ཆགས་པ་རེད། ཧོང་ཀོང་ལ་དེ་ནང་བཞིན་ཆགས་པ་རེད། དེ་ཡིན་དུས་ཐའེ་ཝན་ལ་ཐའེ་ཝན་མ་དགོས་ད་རྒྱལ་ཁབ་གཞན་དག་ག་རེ་ཡིན་ནའི་ལས་འདི་འདྲ་ཆགས་ཡ་ཡིན་དུས། ཁྲིམས་དང་རྒྱལ་སྤྱིའི་འགྲོ་སྟངས་དེ་འདྲའི་ཐོག་ནས་རྗེས་མའི་འགྱུར་བ་མ་ཡོང་ཡག་གི་འགན་ལེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་མཚོན་ན། བོད་ཀྱི་ཆོས་དང་རིག་གཞུང་། བོད་མིའི་ངོ་བོ་དང་བཅས་པར་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཡོད་ལ། དོན་ཚན་17་གྱི་ནང་དོན་རེ་རེ་བཞིན་ད་ལྟ་བོད་ནང་ལག་བསྟར་ཐུབ་པ་མཐོང་རྒྱུ་མེད་པས། ཆིངས་ཡིག་དེ་བོད་ས་བཙན་བཟུང་བྱེད་པའི་ལག་ཆ་ཁོ་ནར་གྱུར་ཡོད་པ་རེད་དམ།